ཨི་ཟི་རལ་གྱིས་རེས་གཟའ་ཟླ་བའི་ཉིན་མོར་གྷ་ཛ་ལྷོ་རྒྱུད་གྲོང་ཁྱེར་ར་ཧྥ་ནང་དུ་གཏོར་རྒོལ་བཏང་ནས། དེ་སྔོན་ཧ་མ་སིས་བཀག་ཉར་བྱས་པའི་མི་གཏའ་གཉིས་གློད་གྲོལ་ཐོབ་ཐུབ་ཡོད་ཀྱང་། འདས་པའི་ཟླ་ཤས་རིང་ལ་གྲོང་ཁྱེར་ར་ཧྥ་ནང་དུ་སྡོད་གནས་མེད་པ་ཆགས་པའི་པ་ལི་སི་ཐན་མི་ས་ཡ་1་དང་འབུམ་5་ཙམ་གྱི་ཉེན་གཡོལ་དུ་སླེབས་ནས། གྲོང་ཁྱེར་དེའི་མི་འབོར་ལྡབ་5་ཙམ་གྱིས་འཕར་ཡོད་ཅིང་། ད་ལན་གྱི་ཨི་ཟི་རལ་གྱི་གཏོར་རྒོལ་ཁྲོད་དུ་མི་67་རྐྱེན་འདས་དང་མི་མང་པོ་ལ་རྨས་སྐྱོན་བྱུང་ཡོད་པ་རེད། སྲིད་འཛིན་བྷའི་ཏེན་མཆོག་དང་ཇོར་ཏན་རྒྱལ་པོ་ཨབ་དུ་ལ་གཉིས་བར་རེས་གཟའ་ཟླ་བའི་ཉིན་ལ་མི་གཏའ་གློད་གྲོལ་དང་གྷ་ཛ་ནང་དུ་མི་ཆོས་དགེ་བའི་རོགས་སྐྱོར་གནང་རྒྱུ་ལ་མོས་མཐུན་བྱུང་ཡོད་ཀྱང་། ར་ཧྥ་སྐོར་ལ་ཁོང་གཉིས་ཀྱི་ལངས་ཕྱོགས་ཐ་དད་ཆགས་ཡོད་པ་རེད། བྷའི་ཏེན་མཆོག་གིས་དེ་སྔོན་ཨི་ཟི་རལ་གྱི་སྲིད་བློན་ལ་ཉེན་བརྡ་བཏང་གནང་ཡོད་པ་དེ་བསྐྱར་དུ་ནན་བརྗོད་གནང་འདུག། The major military operation in Rafah འཆར་གཞི་བརྟན་པོ་ཞིག་མེད་ན་ར་ཧྥ་ནང་དུ་དམག་དོན་ལས་འགུལ་དེ་འདྲ་སྤེལ་རུང་གི་མ་རེད། ཡུལ་དེར་ཉེན་གཡོལ་དུ་སླེབས་པའི་མི་ས་ཡ་1་ལྷག་གི་བདེ་འཇགས་ལ་ཁག་ཐེག་ཡོད་པའི་འཆར་གཞི་བརྟན་པོ་ཞིག་ངེས་པར་དུ་དགོས་ཀྱི་རེད། ང་ཚོ་པ་ལི་སི་ཐན་མི་ཚོས་གྷ་ཛ་ནས་བཙན་དབང་གིས་མཐར་སྐྲོད་བཏང་བའི་བྱེད་སྟངས་ལ་ངོ་རྒོལ་ཡོད་པ་དེ་དང་ཐོག་ནས་གསལ་པོ་ཞིག་ཆགས་ཡོད་པ་རེད་ཅེས་གསུངས་འདུག། Displacement of Palestinians from Gaza. ཡང་ཇོར་ཏན་རྒྱལ་པོ་ཨབ་དུ་ལ་གིས་དེའི་ཐད་ལ་བཀའ་མོལ་མཛད་སྟངས་མེད་པ་གསུངས་གནང་འདུག། We cannot afford ང་ཚོས་ཨི་ཟི་རལ་གྱིས་ར་ཧྥ་ལ་གཏོར་རྒོལ་བཏང་བ་དེ་ལ་བཟོད་ཐབས་བྲལ་བ་དང་། དེ་མི་ཆོས་རིང་ལུགས་ཀྱི་གོད་ཆག་གཞན་པ་ཞིག་ཏན་ཏན་འབྱུང་བཅུག་གི་རེད། ང་ཚོ་ལ་དུས་ཡུན་རིང་པོ་མེ་འཕེན་མཚམས་འཇོག་ཡོང་ཐབས་དང་། དམག་འཁྲུག་དེ་ངེས་པར་དུ་མཇུག་སྒྲིལ་བྱེད་ཀྱི་རེ་བ་ཡོད་ཅེས་གསུངས་འདུག། ཡིན་ནའི་རེས་གཟའ་ཉི་མའི་ཉིན་ལ་ཨི་ཟི་རལ་གྱི་སྲིད་བློན་བེན་ཇ་མིན་ནེ་ཐན་ཡ་ཧུ་གིས་གནས་སྟངས་ཅི་ཡིན་ལ་མ་ལྟོས་པར། ང་ཚོ་ལ་ར་ཧྥ་ནང་དུ་དཔུང་འཇུག་བྱེད་མི་ཆོག་ཟེར་མཁན་ཚོས་ཧ་ལམ་མ་སོང་ན་ང་ཚོ་ལ་ད་ནི་ཕམ་ཁ་ལེན་ཤོག་ཟེར་གྱི་ཡོད་རེད་ཅེས་གསུངས་འདུག། གྷ་ཛ་དམག་འཁྲུག་བྱུང་ནས་བཟུང་སྟེ་སྲིད་འཛིན་བྷའི་ཏེན་མཆོག་གིས་ཨི་ཟི་རལ་ལ་ཐོག་མར་རྒྱབ་སྐྱོར་ནས་ད་ཆ་དོགས་ཟོན་བྱེད་པའི་ལངས་ཕྱོགས་ལ་འགྱུར་བ་ཕྱིན་ཏེ། བདུན་ཕྲག་གོང་མར་ཁོང་གིས་ཨི་ཟི་རལ་གྱིས་གྷ་ཛ་ནང་གི་གཏོར་རྒོལ་དེ་ཚད་ལས་བརྒལ་སོང་ཞེས་གསུངས་ཡོད་པ་རེད། ཡང་ཕོ་བྲང་དཀར་པོ་ཡིས་མེ་འཕེན་མཚམས་འཇོག་གི་གྲོས་གཞི་ལ་ངོས་ལེན་བྱས་མེད་པ་དང་། རེས་གཟའ་ཟླ་བའི་ཉིན་ལ་མི་གཏའ་གློད་གྲོལ་སྐོར་གྱི་གྲོས་གཞི་ཞིག་ལ་གྲོས་མོལ་གནང་འདུག། Humanitarian pause དེ་སྔོན་སྤྱི་ཟླ་11་པའི་ནང་དུ་བདུན་ཕྲག་གཅིག་རིང་གི་མེ་འཕེན་མཚམས་འཇོག་གི་གྲོས་མཐུན་ལས་དུས་ཡུན་རིང་བ་ཞིག་བཞག་ཐུབ་པ་ཡིན་ན། ང་ཚོའི་མི་གཏའ་ཚང་མ་གློད་གྲོལ་དང་རོགས་སྐྱོར་དེ་ལས་མང་བ་མཁོ་སྤྲོད་བྱེད་ཐུབ་ཀྱི་རེད། དེ་ནས་རིམ་པས་དམག་འཁྲུག་དེ་མཇུག་སྒྲིལ་ཡོང་ཐབས་ཐད་ནས་གྲོས་བསྡུར་བྱེད་ཆོག་གི་རེད་ཅེས་གསུངས་འདུག། ཡང་མི་ཆོས་རིང་ལུགས་ཀྱི་འབྲེལ་ཡོད་དཔོན་རིགས་ཀྱིས་ད་ཆ་ར་ཧྥ་ནང་གི་ཟིང་འཁྲུག་གསར་པ་དེ་འཇིགས་སྣང་སྐྱེ་འོས་པ་ཞིག་ཆགས་ཡོད་པའི་ཉེན་བརྡ་བཏང་འདུག། An extremely high number of སྤུ་གུ་དང་བུད་མེད་མང་པོ་ཚུད་པའི་མི་སེར་དཀྱུས་མ་ཕོན་ཆེ་ཞིག་དམར་གསོད་དང་རྨས་སྐྱོན་ཐེབས་བྱེད་ཀྱི་ཉེན་ཁ་ནང་དུ་བརྫངས་ཡོད་པ་རེད། ང་ཚོས་དམག་འཁྲུག་གི་སྒྲིག་ཁྲིམས་དང་རྒྱབ་འགལ་བྱེད་མི་རུང་བའི་ཉེན་བརྡ་བཏང་ཡོད། ར་ཧྥ་ནང་གི་གཏོར་རྒོལ་རིགས་དེས་དྲག་སྤྱོད་ཀྱི་གནས་ཚུལ་ཇེ་མང་འགྲོ་བཅུག་བྱེད་ཀྱི་ཉེན་ཁ་ཡོད་རེད། འཛམ་བུ་གླིང་གིས་ཉེན་ཁ་དེ་འདྲ་གཏན་ནས་ཡོང་བཅུག་ཉན་གི་མ་རེད་ཅེས་བརྗོད་འདུག། ཨ་མི་རི་ཁས་འཇིགས་སྐུལ་རྩ་འཛུགས་ཁོངས་སུ་བཞག་ཡོད་པའི་ཧ་མ་སི་ཡིས་ན་ནིང་ལོའི་སྤྱི་ཟླ་10་པའི་ཚེས་7་ཉིན་ལ་ཨི་ཟི་རལ་ལ་གཏོར་རྒོལ་བཏང་ནས། ཉུང་མཐའ་ཡང་མི་1200་ལྷག་ཙམ་ཅིག་རྐྱེན་འདས་སུ་བཏང་ནས་ད་ལྟའི་གི་དམག་འཁྲུག་དེ་བསླངས་བཅུག་ཡོད་པ་དང་། ཧ་མ་སི་ཡིས་ད་རེས་ར་ཧྥ་ནང་གི་གཏོར་རྒོལ་དེ་ནི་རིགས་རྒྱུད་རྩ་གཏོར་གཏོང་གི་ཡོད་པ་འགྲེལ་བརྗོད་བྱེད་བཞིན་པ་རེད། དེ་དང་དུས་མཚུངས་སུ་གྷ་ཛ་མི་མང་ཚོ་ལ་སྡུག་བསྔལ་ལས་ཐར་བའི་ལམ་ཁ་ཞིག་ད་དུང་རྙེད་མེད་པ་རེད། ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཨ་ནི་ཐ་ཕའོ་ཝེལ་ལགས་ནས་ཕོ་བྲང་དཀར་པོ་ནས་བཏང་གནང་བའི་གནས་ཚུལ་དེ་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན།